སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆུ་སྐྱེས་ཞལ་གྱི། གེ་སར་བྱེ་བ་ལས་ནི་བྱུང་མ། ཕྱག་འཚལ་མཐིང་གི་ཟླ་བ་ཀུན་ཏུ། རྐང་བ་བརྒྱ་ནི་བརྩེགས་པའི་ཞབས་མ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་འོད་རབ་འབར་མ། ཕྱག་འཚལ་གསེར་སྔོན་ཆུ་ནི་སྐྱེས་ཀྱི། པདྨའི་ཕྱག་ནི་རྣམ་པར་བརྒྱན་མ། སྦྱིན་པ་ཚུལ་ཁྲིམས་དཀའ་ཐུབ་ཞི་བ། བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། ཕྱག་འཚལ་དེ་བཞིན་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བར་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཞབས་ཤིན་ཏུ་བསྟེན་མ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ། འདི་དག་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་གནོན་པ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་འདུད་མ། ཕྱག་འཚལ་སྒྲོལ་བྱེད་ལྕགས་དང་ཕུལ་གྱི། ཕ་རོལ་ཁྲོ་དགུ་རབ་ཏུ་འཇོམས་མ། གཡས་བསྐུམ་གཡོན་བརྐྱང་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་འབར་མ། ཕྱག་འཚལ་ཏུ་རེ་འཇིགས་པ་ཆེན་པོས། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆུ་སྐྱེས་ཕྱག་ནི་གྲོ་ཉིད་བསྟན་ཚེ། དགྲ་བོ་ཐམས་ཅད་མ་ལུས་གསོད་མ། ཕྱག་འཚལ་དཀོན་མཆོག་གསུམ་མཚོན་ཕྱག་རྒྱའི། སོར་མོས་ཐུགས་ཀར་རྣམ་པར་བརྒྱན་མ། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པའི། རང་གི་འོད་ཀྱི་ཚོགས་རྣམས་འཕྲོ་མ། ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། ཞེས་པ་ར་ཞེས་ཏུཏྟཱ་ར། ཨོ་རྣམ་པ་ཚང་མ་ལ་ཕྱི་དྲོ་བདེ་ལེགས། ད་དེ་ད་དགོང་དག་འགྲོ་རེད་ཤག་ར། དགོང་དག་ཆུ་ཚོད་6་པ་ཟིན་འགྲོ་རེད་ཤག་ཨ་ནི་ད་ལྟ་ང་ད་ལྟ་རང་ནང་ལ་སླེབས་ཡིན་པ། ད་ལྟ་ངས་དེ་སྒང་ལ་བསྟན་ས་ཁ་རེ། ང་ཚོ་མི་སྒེར་ལ་ཤིང་ཁང་འགྲོ་ག་ལ། ཨ་ནི་ཁ་ས་ང་རང་ཚོ་ཕ་ཡུལ་གཅིག་པ་ཚོ་ཚང་མ་རུབ་རུབ་བྱས། ཨ་ནི་ཕྱི་མའི་པར་སྐུ་ཞབས་གདན་འདྲེན་ཞུས། ཨ་ནི་ཁ་ས་སྨོན་ལམ་འདོན་ཨེ་འདྲ་ཚང་མ་བྱས་སོང་ར། ཚགས་ཚུད་པོ་བྱུང་སོང་ཡ། བློ་བདེ་བོ་དང་ཨེ་འདྲ་ནི་སོ་སོ་ནས་གང་ཐུབ་ཐུབ་ཅིག་དཀའ་ལས་བརྒྱབ་བཞིན་པ། ཨ་ནི་མ་སྐུ་དེ་ཚོ་ནས་ད་ཞུ་མ་ཡ་ཞུ་མ་ག་བ་ག་ས་ནས་འཁྱེར་ཡོང་གི་འདུག་ར། ཞུ་མ་ཆོག་ཏོ་དོ་དེ་ཚོ་ཚང་མ་ཨ་ནི་ཚང་མ་གི་ཧུར་ཐག་པ་ཐག་རེད་ཤག་ཨ་ནི་དེ་རིང་ཁ་ཅིག་ད་ཁ་སོ་རེད། སྦྱིན་བདག་སྐོར་མ་རེད་པས། ད་དེ་རིང་སྐུ་ཞབས་ལ་ད་ང་ཚོ་སྐུ་སྐྱེས་སྒྲིག་དགོས་རེད་པ། སྐུ་སྐྱེས་དང་ཨ་ནི་ང་ཚོ་མི་སྒེར་ལ་མཆོད་མེ་བཟོ་མཁན་ལས་ཀ་བྱེད་མཁན་ལ་ཁ་ལག་དང་དེ་ཚོ་ཚང་མ་ལོ་ཤིང་ཁང་མགྲོན་ཁང་གི་སྦྱིན་བདག་ཁོ་རང་རེད་ཤག་ར། ཁོ་རང་ངོས་ནས་བཏང་ཡ་རེད་ཤག་ཨ་ནི་ཁ་ས་འོ་དེ་འདྲས་བྱས་བྱས་གོ་སྒྲིག་ཅིག་གནང་ཤག་ར། ད་གཙོ་བོ་དེ་ཤིང་ཁང་མགྲོན་ཁང་ཁོ་རང་གི་སྦྱིན་བདག་བྱས། ཤིང་ཁང་མགྲོན་ཁང་སྦྱིན་བདག་ཁོ་རང་བྱས། རྒན་ལགས་ཁོ་རང་བྱས། ཨ་ནི་དེ་མཉམ་དུ་ཨ་ནི་ང་རང་ཚོ་ཕ་ཡུལ་གཅིག་པ་ཚང་མ་རུབ་རུབ་བྱས་བྱས། ཨ་ནི་འདུག་སེ་མཆོད་མེ་སྤར་ཨེ་འདྲ་བྱེད་དགོས་རེད། འོ་འདི་བྱེད་ག་ལ་འགྲོ་ཡིན་པ། དེ་ནས་ཁ་ས་ད་ང་ཁ་སང་ཉི་མ་སྨན་པ་རྟ་མགྲིན་ལགས་ལ་འདི་བསྟན་ཡིན་པ། ཁ་རེ་ང་ཡ་མ་བསྟན་ཡིན་པ། སྨན་དེ་ཧང་སང་ཡག་པོ་ཕན་བྱུང་། ཨ་ནི་ད་དེ་མུ་མཐུད་ནས་རང་ཟ་དགོས་བསམ་བྱུང་། ངས་དེ་བ་ལ་ང་ཆམ་པ་ཡ་མ་ཡག་པོ་དྲག་སོང་ལབ་དུས་མང་པོ་ཅིག་ད་ཁྱོད་རང་ཡ་མ་དེ་ཟ་སྨན་བཟོ་སྙིང་འདོད་ན་སྨན་དེ་རྒྱུན་རིང་པོ་ཟ་དགོས་རེད་ལབ་དུས་རྒྱུན་རིང་པོ་ཟ་ཡ་རང་བྱེད་ཡིན་ར་ཡ། ཡིན་ན་ཡང་སྨན་རྫོགས་དུས་ཙམ་པ་ང་སྨན་ཁང་འགྲོ་དུས་ཙམ་པ་སྨན་པ་ལ་བཞུགས་མི་འདུག་ཁོང་བཞུགས་མི་འདུག་ཨ་ནི་བཞུགས་མེད་དུས་ཙམ་པ་ད་ང་ཁོང་རང་རང་ད་མཇལ་ན་ཁོང་རང་རང་མཇལ་ན་ཨ་ནི་ངས་དེ་དུས་མང་སྨན་ཞུ་གི་ཡིན་བསམ་གྱི། ཨ་ནི་སྟབས་མ་ལེགས་པ་ཅིག་ལ་ག་རེ་ལབ་ན་ང་རང་གི་སྨན་ཤོག་འདི་བརླག་ཚར་འདུག་སྨན་པ་ལ་གནང་བཞག་རྒྱུ་གི་སྨན་ཤོག་ཡོད་མ་རེད། སྨན་ཤོག་འདི་བརླག་འདུག་ཨ་ནི་འོ་འདི་གི་ད་ཤི་མ་ཐག་ང་སྨན་འདི་རང་འཇགས་ལེན་ཡོད་རེད་པ། ཨ་ནི་སྨན་ཤོག་འདི་གང་ཞེ་ད་ཡང་གཅིག་གཙང་མ་གཅིག་བཟོ་དུས་ཙམ་པ་ཡང་ཆ་ཚང་གཡུག་དགོས་ཟེར་མཁན་འདི་རེད་པ་ང་། ཨ་ནི་ཡང་ཆ་ཚང་གཡུག་ཚར་ཞེ་ད་མི་འདུག་སྨན་ཤོག་ཚང་མ་གཡུག་ཚར་བ། ཨ་ནི་སྨན་ཤོག་འདི་མེད། ཨ་ནི་སྨན་པ་ལ་བཞུགས་མི་འདུག་འོ་ད་མྱང་འཇུག་འདི་བར་ལ་ད་ཟླ་བ་གཅིག་ལྷག་ཡིན་ས་ཡོད་རེད་པ། ཟླ་བ་གཅིག་འགྲོ་ཡིན་ན་མིན་ན་ཨེ་འདྲ་རོ། གང་ལྟར་དུས་ཚོད་དེ་གམ་གཅིག་ནང་ལ་ད་ག་སོང་རེད། སྨན་ཟ་ཡ་རག་མ་སོང་ར། ཨ་ནི་དང་པོ་འདུག་བ་ད་ཡ་མ་ཏིས་ཏིས་ཕར་དེ་བྱས་ད་ཆུ་མེད་རོ་བཟོ་དེ་གཅིག་གཅིག་ཕྱི་དེ་ར། ཨ་ནི་གཟུགས་པོ་གྲང་མོ་དང་ཚ་བོ་འདིའི་བར་འདི་གཉིས་ཀྱི་བར་ལ་ཨ་ནི་ཡ་མ་དེ་ཕར་འགྲོ་གི་འདུག་འདི་གང་ད་དེ་རིང་མ་མཆོད་མེ་བཟོ་ག་འགྲོ་དུས་ཙམ་པ་ཁ་ས་མཆོད་མེ་གི་དུ་བ་དང་ཨ་ནི་མཆོད་མེ་ཨེ་འདྲ་ང་ཚོ་རེན་ཐུང་ཡ་རེན་ཐུང་གི་དེ་སྤྲིན་པས་དེ་ཨེ་འདྲ་བྱེད་དུས་ཙམ་པ་ཐལ་བ་འཚུབ་འཚུབ་བྱེད་ཡོང་གི་འདུག་འོ་དེ་ཚོ་ག་ས་དེ་ཚོ་ད་ཚང་མ་གི་ཕྱིན་ས་རེད། ཨ་མ་ཡ་མ་ཕ་ནི་དཀོན་མཆོག་མཁྱེན་ནོ། འདི་གམ་བར་དུ་ལ་ཟ་འཕྲུག་བརྒྱབ་ནས་ཟ་འཕྲུག་ཨར་ཁོ་རང་བསྟན་མ་སོང་། ཨ་ནི་སྣབས་དུག་ཐོན་གྱི་འདུག་རྦད་དེ་ཁོ་རང་ཨར་བསྟན་མི་འདུག་ཁ་རེ་གཉིས་ན་ཅིག་ཅོ་ཡེ་ད་མདོ་ཕུ་ཨར་བསྟན་མི་འདུག་དཀོན་མཆོག་མཁྱེན་ནོ། ད་ང་འདུག་སེ་ནི་ཁ་སོ་རེ་མ་གི་ལ་བསྟན་ནས་ང་རང་དཀའ་ལས་རེད་ཤག་ཨ་ནི་སྐུ་ཞབས་ལགས་ཁོང་ཚོ་ཕེབས་ད་སྨོན་ལམ་དེ་འགོ་བཙུགས་ས་ཡ། ང་དེ་ཐུག་དེ་བྱུང་མ་ས་ཡ་ནང་ལ་སླེབས། ཨ་ནི་མགྱོགས་མགྱོགས་ཡང་སྨན་ཁང་འགྲོ་ཡིན་པ། བོད་སྨན་ཞིག་བསྟེན་ག་ལེ་ཡིན་ར། ཨ་ནི་ད་སྒང་ལ་སྨན་རྩིས་ཁང་ཡ་སྒང་ལ་སྨན་རྩིས་ཁང་། སྨན་པ་ཡེ་ཤེས་རྡོ་རྗེ་ལ་ནི་ཁོང་རང་ད་ད་རིང་མ་གཏོགས་མཇལ་མྱོང་ཡང་མེད། ཨ་ནི་ཁ་སང་ཁོང་རང་ལ་བསྟན་ཡིན་པ། ད་ཁོང་རང་གི་སྨན་དེ་ང་ལ་ཕན་པའི་རེ་བ་ཡོད། ཨ་ནི་འོ་འདུག་སེ་བྱས། ཨ་ནི་འདི་ལ་ང་རང་ཚོ་ད་ང་ཚོ་ཕ་ཡུལ་གཅིག་པ་ཚང་མ་འདི་ལ་ང་རང་ཚོ་རུབ་རུབ་བྱས་བྱས་ཤིང་ཁང་འགྲོ་ང་ལ་ཨ་ནི་འཆི་མེད་པ་ཡ་དང་ད་ཁོ་རང་ཚོ་ད་ལྟ་སྐད་ཆ་བཤད་བསྡད་ཤག་རེད་བ། ཨ་ནི་ཁ་སང་བདུད་རྩི་ཟིན་མེད་དང་ཨ་ནི་49་དང་འདི་བ་ལ་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་ཁོ་རང་ཚོ་གྲོས་བསྡུར་གནང་ལས་བྱེད་བསྡད་ཤག་ཨ་ནི་ཁོ་ཚོ་ཚང་མ་ལ་ཧང་སང་ཡས་ཀྱི་སེམས་ཤུགས་དང་ལྷག་བསམ་དེ་འདྲའི་ཡོད་པ་མཐོང་དུས་དངོས་གནས་དགའ་བོ་བྱུང་སོང་། ཨ་ནི་ཁོ་ཚང་མ་ལ་ང་རང་གིས་ཐུགས་རྗེ་ཆེ་གནང་ལབ་ནས་ཞུ་ཡ་ར། ད་དངོས་གནས་དངོས་གནས་བྱེད་ཡས་ཀྱི་ནུས་པ་དེ་ད་དེ་བ་ལ་ཕྱག་ཆེན་པོ་བྱེད་ནུས་པ་དེ་དངོས་གནས་ང་ཚོ་ལ་ཡོད་རེད། ག་རེ་མོ་ག་རེ་བཤད་ན་ཡང་ང་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡོད་པ་ནང་བཞིན་བྱས་བྱས་ད་སོ་སོ་སོ་གི་ཚང་མ་གིས་ད་བསམ་ཚུལ་རེ་བཏོན། ཚང་མ་གི་ནུས་པ་རེ་བཏོན། ཨ་ནི་དཔལ་འབྱོར་ཡོད་མཁན་གྱི་དཔལ་འབྱོར་རེ་བཏོན། དཔལ་འབྱོར་མེད་མཁན་ཚོ་ཡང་སོ་སོ་གི་དུས་ཚོད་ཁོམ་མཁན་ཚོ་གི་ལས་ཀ་བཏོན་ནས་འཆི་མེད་པ་ཡ་ད་དེ་ཚོ་བྱེད་དུས་ཙམ་པ་དངོས་གནས་ང་རང་ཡིན་ན་དགའ་བོ་བྱུང་། དཀོན་མཆོག་ད་སྤྱིར་བཏང་ང་ཚོ་ཚང་མ་ད་སོ་སོ་ཕ་ཡུལ་བོད་དང་དེ་འདྲའི་ཁ་ཐག་སོ་སོ་ཕ་མ་སྤུན་ཀྱག་དང་དེ་འདྲའི་ཁ་ཐག་རིང་པོ་ཞིག་རྒྱང་ནས་སླེབས་ཚར་རེད་དེ། ཡིན་ན་ཡང་འཇིག་རྟེན་མི་ཡུལ་འདིའི་སྒང་ན་ད་སོ་སོ་གཅིག་པོ་རེད་མི་འདུག་ག་ད་ད་དུང་སོ་སོ་ལ་དཀའ་ངལ་འཕྲད་པ་སོགས་རེད། ད་གང་ལྟར་ང་རང་ཚོ་དཀའ་ངལ་འཕྲད་པ་ཡིན་ན་ད་དུང་ང་རང་ཚོ་མི་མང་པོ་འདུག་ཨ་བསམ་ཡས་ཅིག་ཡོད་མ་རེད། དེ་འདྲའི་གི་ཚོར་སྣང་ཅིག་བྱུང་སོང་ར། ཨ་ནི་ཚང་མ་ལོ་ལ་བཀའ་དྲིན་ཆེ། ད་དུང་ཁོ་རང་ཚོ་འཆར་གཞི་བྱེད་བསྒྲིགས་ཏེ་ཤར་པ་ཡ་ད་བདུད་རྩི་དེ་ཚོ་ག་འདྲས་ག་འདྲས་བཟུང་དགོས་འདུག་ཨ་ནི་ཁ་སང་49་དང་དེ་བ་ལ་ག་རེ་ག་རེ་བྱེད་དགོས་འདུག་ཨ་ནི་ཁོ་རང་ཚོ་དེ་འདྲའི་གི་གྲོས་བསྡུར་བྱེད་དེ་ཤར་ར། ཨ་ནི་ཧང་སང་ཡས་ཀྱི་ང་རང་སེམས་ནང་ཚོར་སྣང་ཅིག་ཡོད་མ་རེད། ཨོ་ད་འཇིག་རྟེན་མི་ཡུལ་དེ་ད་སོ་སོ་གི་སྐྱེས་པའི་ཕ་ཡུལ་དེ་རྒྱང་ཐག་ག་ཚོད་ཅིག་རིང་ན་ཡང་གཞན་ཡུལ་དེ་ད་ཡིད་སྔ་བོ་དང་སེམས་སྟོང་པ་དང་ག་སོར་ད་ཡིད་སྔ་བོ་འགྲོ་ཅིག་ཚོར་བ་གྲང་ཤུར་ཤུར་ག་ཚོད་མོ་ག་ཚོད་ཡོད་ན་ཡང་དངོས་གནས་གནད་འགག་ལ་ཐུག་དུས་ཙམ་པ་མིའི་ལུང་པ་དེ་ལ་ང་རང་གཅིག་པོ་རེད་མི་འདུག་ག་ད་མིའི་ལུང་པ་དེ་ན་ང་ཚོ་མང་པོ་འདུག་ཨ་བསམ་ཡས་ཅིག་ཡོད་མ་རེད། གང་ལྟར་གཅིག་པོ་མིན་པའི་ཚོར་བ་དྲོ་སོབ་སོབ་ཅིག་དངོས་གནས་བྱུང་སོང་ར། ཨ་ནི་འདི་གོ་སྒྲིག་གནང་མཁན་དང་ཚང་མ་ལོ་ལ་བཀའ་དྲིན་ཆེ། གཙོ་བོ་འདི་ཤིང་ཁང་མགྲོན་ཁང་གི་སྦྱིན་བདག་ལ་བཀའ་དྲིན་ཆེ་ར། ཁོ་རང་གིས་ཡང་ང་ཚོ་ལ་ས་ཆ་དེ་འདྲས་ཅིག་ད་འདུག་བྱས་ནས་ཐུགས་བསམ་མ་བཞེས་པ་རེ་ཅིག་ཡིན་ན་ཡང་ང་ཚོ་ཇི་བསམ་ན་ཡང་ཡང་དཀའ་ལས་ཁག་པོ་རེ་ཆགས་བསྡད་ཡོད་རེད་པ། ཨ་ནི་འོ་དེ་ཡང་ཁོང་རང་གིས་རྦད་དེ་ད་འགན་འཁྱེར་བྱས་དེ་འདྲས་དགོངས་ཚོམས་གནང་དེ་འདྲས་བྱེད་དོ། ཨ་ནི་ཧང་སང་ཡས་ཀྱི་དགའ་བོ་བྱུང་སོང་། ཨ་ནི་སོ་སོ་ལ་ད་ས་ཆ་དང་ཁ་སོ་རེ་ད་དེ་འདྲས་ཀྱི་བྱེད་ཡས་ཀྱི་མཐུན་རྐྱེན་ཡོད་པ་ལ་ཨ་ནི་བྱེད་ཕོད་པ་དེ་འདྲས་བྱུང་ན་ཡག་པོ་འདུག་ཨ་ར། མཐུན་རྐྱེན་ཡོད་ནའི་ལས་བྱེད་མ་ཕོད་ན་ཨ་ནི་ད་ཁ་སོ་རེ་གོ་ཞུ་ཞུ་ཁ་སོ་རེ་ད། ཡང་དེ་ཡང་འཇོག་ཚ་བོ་ཅིག་རེད་པ། ད་ལྟ་ད་ཁོང་རང་ཡིན་པར་བྱས་ན་མཐུན་རྐྱེན་ཡོད་པའི་སྒང་ལ་བྱེད་ཕོད་པ་འདི་འདྲས་ཅིག་སྐབས་དུས་དེ་འདྲས་ཅིག་རྒྱབ་དུས་ཙམ་པ་ལ་ལས་ཀ་ག་རེ་བྱས་ན་སྟབས་བདེ་བོ་རེ་ཅིག་འདུག་བ། ད་མཇུག་མ་ལ་ཁོ་རང་ཚོ་ད་དུང་དེ་མ་ཚད་པ་ད་མཇུག་མ་ནས་ག་རེ་བྱེད་དགོས་འདུག་ལས་འཇོག་མ་རེད། རྗེས་འཇུག་དེ་ཚོ་ག་འདྲས་བྱེད་དགོས་འདུག་ལས་གྲོས་ཚོགས་ད་ལྟ་བྱེད་དང་བྱེད་བཞིན་པ་རེད་ཤག་ར། ཨ་ནི་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ཡ་ཡ་ད་ཡང་མཇུག་མའི་བརྙན་ནང་མཇལ་ཡོང་གོ། ད་ང་ཡ་ད་ལྟ་དེ་དགོང་དག་རེད་དོ། ཨ་ནི་དེ་རིང་ང་ད་ལྟ་ཚོང་ཁང་ལ་དེ་ཉིན་བསྡད་མི་ཅིག་ཡོད་པ། འོ་དེ་འདྲས་སོང་ཙང་ད་རིང་ང་རྐང་བཙུགས་ནས་སྔོན་བྱས་པ་ཡིན་ན་ད་ཁ་སང་ངའི་ཚོང་ཁང་ལ་བསྡད་མི་དེ་ད་ད་རིང་མ་གཏོགས་དུས་ཚོད་དེ་མེད་པའི་བཟོ་འདྲ་ཅིག་ད་རིང་ནས་ང་རང་ཡར་ཚོང་ཁང་ལ་བསྡད་འཆར་གཞི་བྱས་ཡིན་པ། བརྙན་བྱས་ན་ད་འོ་ད་ད་རིང་མི་སྒེར་ལ་ལས་འགུལ་དེ་འདྲས་ཅིག་ཡོད་དུས་ཙམ་པ་ད་ང་ཡང་འགྲིག་མ་སོང་། ཨ་ནི་ཡང་མོ་ལ་ད་ང་ཚོང་ཁང་བསྡད་མི་འདི་ལ་ད་བསྡད་རོགས་བྱེད་ཡ་ལབ་ཡིན་པ། ད་རིང་ཡང་བསྐྱར་བསྡད་རོགས་བྱེད་ཡ་ང་ལས་ཀ་འདུག་ལབ་ཡིན་པ། ཡ་ལབ་ས། འོ་དེ་གི་ཨ་ནི་ང་རང་ཡང་རྐང་བཙུགས་ནས་དུས་ཚོད་བཏོན་བྱས་ཨ་ནི་འདུག་སེ་བསྡད་ཡིན་པ། ཨ་ནི་ཡང་ངས་ང་ཞིབ་ཅིག་བྱེད་ཀྱི་ཡོད། ང་ཡི་རྦད་དེ་ཞིབ་པོ་ཅིག་བྱས་ནས་འདི་འདྲས་བྱས་ཟེར་གྱི་མེད། ད་ག་རེ་བྱས་ན་ན་ད། འོ་དེ་ད་ད་ལྟ་དུས་ཚོད་སྟོང་པ་ཅིག་རེད་ཤག་ངས་རྐང་བཙུགས་ནས་འདི་གི་ཆེད་དུ་དུས་ཚོད་བཏོན་པ་རེད། ཨ་ནི་ད་ལྟ་དགོང་དག་རེད་ཤག་རེད་པ་ཡ། ད་ཡང་མི་སྒེར་ལ་གཏིང་ཆེ་ཡས་ད་དེ་འདྲས་ཡོད་རེད་པ། འོ་དེ་གི་ཆེད་དུ་ལ་ཨ་ནི་ད་ལྟ་གོ་ནས་ཡང་ང་རང་ནང་ལ་དེ་སླེབས་ད་བོད་སྨན་དེ་བལྟས། ཨ་ནི་ཆུ་ཚ་པོ་ནང་ལ་དེ་གདོང་པ་ཆ་ཚང་སྦངས་ཨེ་འདྲ་ཕྱིན་པ་ད་ཐབས་ལམ་བྱས། དེ་ཚོ་གང་འཚམ་ཅིག་བྱས་ནས་ད་ཡང་ང་མར་འགྲོ་ཡས་ཀྱི་ད་ལྟ་འཆར་གཞི་བྱས་བསྡད་ཡོད། ཡ་ཡ་ཡང་མཇུག་མ་བརྙན་ནང་ཐུག་གོ།